ངས་དེ་ལ་སོ་ཚིག་གཅིག་ཞུ་འདོད་བྱུང་ན་ཞུ་ཆོག་ཞིག་རེད་བ། ཨོ་ཁེ། ཐུགས་རྗེ་གནང་། ངས་གཅིག་ད་ག་ཞུ་འདོད་བྱུང་། ངས་དེ་འདྲ་རྣམ་པ་ཚོ་ཉམས་ཞིབ་གནང་མཁན་དང་ཐུགས་སྣང་ཡོད་མཁན་ཡིན་པ་ཙང་། པདྨ་བཀའ་ཐང་རྒྱས་པ་དེ་ངས་བྲིས་པའི་སྐབས་དེ་ལ་ཡང་ངས་ཁ་སང་འདི་རླུང་འཕྲིན་ཐང་ནང་ལ་ཏོག་ཙམ་ཞིག་ངས་དེ་མོ་ཞིག་བཤད་པ་ཡིན་བསམ་བྱུང་། ང་ཚོ་ད་ལྟ་ལོ་རྟགས་12ཀྱི་ནེ་རེ་ཊིབ་སྦྱོར་བ་འདི་ཁྱད་མཚར་ཞིག་ངས་འདི་བྲིས་ཀྱི་བྲིས་ཀྱི་ཡ་ཁྱད་མཚར་བསམ། དེ་བྲིས་ཀྱི་བྲིས་ཀྱི་ལས་ང་ཏོག་ཙམ་དགའ་ནི། དེ་ནས་ངས་འདི་པར་བརྒྱབ་བྱས་ངས་ནམ་རྒྱུན་ཝ་ཊི་སེབ་ལ་ཡོད་འཇོག་ང་རིན་པོ་ཆེ་མང་པོ་རྩ་ཆེན་པོ་འདི་ནས་ཡོད། ཁོང་རྣམ་པ་ཚོ་ལ་རིན་པོ་ཆེ་འདི་ག་རེ་འདི་མི་དེ་འདི་འདྲས་འདུག་ག་ཟེར། བྱས་ཙང་གསུངས། ཚང་མ་གིས་ཧ་ལས་མདོག་བྱས་གསུངས་སོང་། རྣམ་པ་ཚོ་ལ་འདི་མཁྱེན་ན་ཡག་པོ་མེད་འགྲོ་བསམ་བྱུང་། གང་ཡིན་ཟེར་ན་འདི་ནང་ལ་ང་ཚོས་ལོ་རྟགས་12འདི་བྱེད་དུས་ཙམ་པ་བྱི་བ་གླང་སྟག་ཡོད་ཟེར་ན་གླང་འདི་གླང་གོག་རེད་ཟེར་རྟག་པར་བཤད་ཀྱི་ཡོད་རེད་བ། དངོས་གནས་བྱས་པ་ཡིན་ན་འདི་གླང་གོག་རེད་མི་འདུག་གླང་ཆེན་རེད་འདུག་བ། གླང་ཆེན་མཆེ་བ་དྲུག་ཟེར་མཁན་ཅིག་ལོ་རྒྱུས་ཤིག་འདུག་བ། དེ་ནང་ལ་ཡ། ད་དེ་ནམ་རྒྱུན་ངས་དེ་གུ་གུལ་དང་ད་བ་AI ད་བ་བཙལ་བྱས་ནས། དེ་12་ཨེ་ནི་མལ་དེ་ག་འདྲས་གཏན་འབེབས་བྱས་པ་རེད་ཟེར་ན། དེ་ནི་ཚང་མས་དེ་ཡོངས་གྲགས་རེད་པ། དེ་ལ་ཡ་དེ་ནི་ཧན་ཌའི་ནེ་སི་ཊི་ཟེར་མཁན་དེ་རྒྱ་ནག་གི་དེའི་སྐབས་ལ་ཡ། ཨ་ནི་སེམས་ཅན་12རྒྱུག་ཤར་ཡིན་ན་ཅིག་བློས་གཅིག་བྱས་ནས་ཨང་ཀི་དང་པོ་གཅིག་ལས་གཉིས་ལས་ཨ་ནི་གཏན་འབེབས་བྱས་པ་རེད་ཟེར་མཁན་ཅིག་འདུག་ང་ཚོས་སྔོན་མ་ངས་དེ་མི་ཚོ་ལ་བཀའ་འདྲི་ཞུས་ནས་དེ་ག་འདྲས་གཏན་འབེབས་བྱས་ན། ད་དེ་རྩིས་དེ་རྒྱ་ནག་ནས་བྱུང་བ་རེད། བྱས་ཙང་རྒྱ་ནག་གི་ལུགས་རང་ང་ཚོས་དེ་བྱེད་དགོས། སེམས་ཅན་12དེ་རྒྱ་ནག་གི་ཅིག་བྱས་འདུག་ཟེར་མ་གཏོགས་ཅིག་ལ་ཡ་གས་གསུང་མཁན་བྱུང་མ་སོང་། བྱས་ཙང་ངས་ད་གིན་ནེ་རེ་ཊིབ་ཟེར་མཁན་ཅིག་མགོ་མ་ཚོས་ནས་ཅིག་བཤད་བསྡད་པ་དེ་ད་ག་རང་ང་ཚོས་ཡིད་ཆེས་བྱས་བསྡད་དེ། གུ་རུ་རིན་པོ་ཆེ་ནི་ག་ཟེར་དགོས་རེད་དེ། བཟོ་བོའི་རྒྱལ་པོ་བི་ཤྭ་ཀརྨ་ཟེར་ནས་བཟོ་བོ་དེ་བཅངས། དེ་ནས་ཚུར་ཕེབས་བྱས་སེང་ལྡེང་གི་ཡུལ་ལ་ཡ་ཝཱ་ར་ཎ་སི་ལ་ཡ་ཨ་ནི་ཕེབས་ནས་ཨར་ཇུ་ན་ཨ་ནི་ཤཱཀྱ་གི་དེ་ཨར་ཇུ་ན་མཇལ་ནས། ཨ་ནི་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་ན། ངས་རྩིས་ཤེས་ཀྱི་ཡོད། ཨ་ནི་རྩིས་ཤེས་ཀྱི་ཡོད་ན་ཨ་ནི་ང་རྩིས་བསླབ་རོགས་བྱེད་ཟེར་བྱས་ཨ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་འབུལ་བ་དེ་ཕུལ་ཡོད་དུས་ཙམ་པ་ཨ་ནི་དང་པོ་དེ་ལོ་རྟགས་12ཀྱི་འགྲོ་སྟངས་དེ་གསུངས་འདུག་བ། ལོ་རྟགས་12ཀྱི་འགྲོ་སྟངས་སུ་འདི་ནང་བྲིས་བཞག་འདི་གསུངས་དུས་ཙམ་པ་དཔེར་ན་ལོ་རྟགས་12ཀྱི་འགྲོ་སྟངས་འདི་ཨ་ནི་རྟེན་འབྲེལ་ཡན་ལག་12དང་ཐད་ཀར་འབྲེལ་བ། མ་རིག་པ་ནས་བྱས་བྱས་རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་པ་ཅིག་རེད་ཟེར་བྱས་གཅིག་བྱས། གཉིས་པ་དེ་ནས་ཨ་ནི་དེ་ཡང་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱིས་དེ་ནི་ག་ཟེར་དགོས་རེད། དང་པོ་དེ་གི་ལ་ཡུམ་སྒྱུ་མ་ལྷ་མཛེས་ལ་དེ་ནི་ལྷ་གིས་དེ་ནི་དཔེ་བྱིན་གྱིས་བརླབས་བྱས། ཨ་ནི་གཞི་ནས་ཨ་ནི་མ་རིག་པ་ཟེར་མཁན་དེ་སངས་བྱས། ཨ་ནི་དང་པོ་དེ་ལ་ཡ་ཨ་ནི་བྱི་བ་ཟེར་མཁན་དེ་ནི་བྱུང་བ་རེད་ཟེར། དེ་ནས་ག་ས་ཡུམ་སྒྱུ་མ་ལྷ་མཛེས་ལ་དེ་ནི་གླང་ཆེན་ག་ས་མཆེ་བ་དྲུག་ཟེར་མཁན་གླང་ཆེན་དཀར་པོ་གཉིད་ལམ་འདུག་བཏང་ན་བྱས་པ་བྱས་ནས་ཨ་ནི་གླང་དེ་གཏན་འབེབས་བྱས་པ་རེད། བྱི་བ་གླང་། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱིས་དེ་ནི་དེ་ནང་ལ་ཡ་དེ་ནི་སྟག་ནང་བཞིན་ཁྲ་ཀྱི་རེ་བཞུགས་མཁན་ཅིག་དེ་བྱུང་བ་སོང་ཙང་ཨ་ནི་སྟག་དེ་ཨ་ནི་འདུག་གཏན་འབེབས་བྱས་པ་རེད། བྱི་བ་གླང་སྟག་ཡོད། ཨ་ནི་དེ་ནས་མ་སྟོན་པ་བཅོམ་ལྡན་འདས་འདུག་འཁྲུངས་པ་དེ་ག་ཨ་ནི་གཉེན་མཆོག་གཉིས་དེ་དེ་ནས་ཀྲོང་ཀྲོང་བྱས་འཁྲུངས་པ་སོང་ཙང་ཨ་ནི་ཡོས་ཟེར་མཁན་དེ་འདུག་ཟེར་གྱི་གཏན་འབེབས་བྱས་པ་རེད། ཨ་ནི་དེ་ནས་འབྲུག་སྐད་བརྒྱབ་པ་རེད། ད་དེ་སྐབས་དེ་ལ་ཡ་འབྲུག་སྐད་བརྒྱབ་ཙང་འབྲུག་གཏན་འབེབས་བྱས་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་ས་ཀླུའི་རྒྱལ་པོ་གིས་དེ་ནི་ཁྲུས་གསོལ་རབ་གནས་གནང་བ་རེད། བྱས་ཙང་ཨ་ནི་སྦྲུལ་དེ་འདུག་ཟེར་བྱས་བྱུང་བ་རེད། དེ་ནས་ཞོན་རྟ་དེ་ཨ་ནི་ཞོན་རྟ་དེ་དེ་ནི་ངང་པ་དཀར་པོ་ལ་ཡ་ཞོན་རྟ་ཟེར་མཁན་དེ་བྱུང་བ་སོང་ཙང་ཨ་ནི་རྟ་དེ་གཏན་འབེབས་བྱས་པ་རེད། ཨ་ནི་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་ཨ་ནི་ལུག་གི་ཞོ་ཕུལ་བ་རེད་ཟེར་བ། ཨ་ནི་སྤྲེའུ་གིས་ཨ་ནི་སྦྲང་རྩི་ཕུལ་བ་རེད། ཧ་ནུ་མཱན་སྤྲེའུ་སྦྲང་རྩི་ཧ་ནུ་མཱན་སོང་ཞིང་སྤྲེའུ་ཧ་ནུ་མཱན་གྱིས་ཨ་ནི་སྦྲང་རྩི་ཕུལ་བ་རེད། ག་བ་ལས་སོ། སྤྲེའུ་བྱ། ཨ་ནི་བྱ་དེ་ནི་བྱ་ཡི་རྒྱལ་པོ་དེ་ནི་ག་རུ་ཌ་ལ་ཡ་ཨ་ནི་ཆིབས་ཐུབ་ཡག་གི་ནུས་པ་ཡོད་པ་སོང་ཙང་ཨ་ནི་བྱ་གཏན་འབེབས་བྱས་པ་རེད། བྱ། ཁྱི། ཁྱི་དང་བཅས་པ་ཅིག་གིས་སེམས་ཅན་ཚང་མ་ལ་ཡ་ཆོས་གསུང་ཐུབ་མཁན་ཆགས་པ་སོང་ཁྱི་གཏན་འབེབས་བྱས་པ་རེད། དེ་ནི་ཕག་དེ་ནི་ཞེད་སྣང་ཚ་པོ་ག་ས་ཕག་པ་དྲུག་ས་ཅིག་ལ་ཡ་ཨ་ནི་སྟོན་པ་གིས་འཛིང་ཐུབ་ཡག་གི་ནུས་པ་ཨང་ཀ་མ་ཀ་དང་ཅིག་ཤུགས་ནུས་པ་རབ་ཞིག་དེ་ཡོད་ཙང་ཨ་ནི་དེ་ཆ་ཚང་དེ་དེ་ནང་ལ་ཡ་དེ་གསུངས་བཞག་ད་དེ་གསུངས་ཡོང་དུས་ཙམ་པ་ཨ་ལས་དེ་མིན་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་དེ་གུ་རུ་རིན་པོ་ཆེ་ནས་མ་སེམས་ཅན་12ཀྱི་ལོ་རྒྱུས་ཡོད་མཁན་ཅིག་དེ་ང་ཚོས་ད་ལྟ་བར་དུ་ཤེས་མཁན་བྱུང་མི་འདུག་ང་ཚོ་མང་ཆེ་གིས་སེམས་ཅན་རྒྱ་ནག་གི་ཅིག་བྱས་ཟེར་བཤད་ཀྱི་འདུག་ད་དེའི་སོར་དེ་འདྲ་ཡང་ངས་དེ་འདྲ་མ་དེ་པདྨ་བཀའ་ཐང་བྲིས་དུས་ཙམ་པ་དེ་འདྲ་ཁ་ཤས་ང་རྗེས་སུ་ད་གཅིག་འདི་ད་ག་སེ་ང་རྣམ་པ་ཚོ་ཞུ་འདོད་བྱུང་། དེ་སྐད་ཆ་ཁྱད་མཚར་པོ་རེད་སོང་ཙང་རྣམ་པ་ཚོ་ཡང་འདི་གཏིང་རིང་པོ་སྔོག་གནང་ནས་ག་རེ་རེད་འདུག་ག་རེ་རེད་མི་འདུག་ཟེར་ཡ་ཐུགས་སྐྱེད་ཡོང་གི་རེད་བསམ་ཞིང་ཐུགས་རྗེ་གནང་།